གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་144པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས་ཀྱི་བརྙན་ཐུང་འདིའི་ནང་ལ་ཡ་རྣམ་པ་ལྷན་རྒྱས་ལ་ག་རེ་ཞུ་ཡ་ཡིན་ཞུས་ན། ཨ་ནི་བར་ལམ་ཞིག་ལ་ཨ་རི་སྲིད་གཞུང་ནས་ཨ་ནི་མ་དངུལ་མཚམས་འཇོག་གནང་སྟེ། RFA Radio Free Asia དང་VOA ཨ་རི་རླུང་འཕྲིན་ཁང་གཉིས་ཀྱིས་ཨ་ནི་མ་དངུལ་མཚམས་འཇོག་གནང་བ་ལ་བརྟེན་ནས་བར་ལམ་ཞིག་ལ་ད་རྒྱང་བསྒྲགས་གནང་ཡ་དེ་རྦད་དེ་མཚམས་འཇོག་གནང་བྱས། ཨ་ནི་ང་ཚོ་ལ་གོ་ཡ་ཐོས་ཡ་མེད་པར་གྱུར་བའི་གནས་སྐབས་འདི་ལ་ཡ་ཨ་ནི་ང་རང་མི་སྒེར་གཅིག་ལ་ཚོར་བ་ག་རེ་བྱུང་བ་དང་། ད་ག་ནང་བཞིན་གྱི་བོད་སྤྱི་པ་ལ་ཡ་ཨ་ནི་གྱོང་གུན་ག་ཚོད་བྱུང་བ། དེའི་སྐོར་ལ་ཨ་ནི་རྣམ་པ་ལྷན་རྒྱས་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཨ་ནི་གཤམ་ལ་ད་རླུང་འཕྲིན་ཁང་ཁག་གཉིས་ཆེ་ཁག་གཉིས་དེའི་སྐོར་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ད་ག་འདྲ་ཞུ་ཡ་ཡིན་ཟེར་ན། ད་བར་ལམ་ཞིག་ལ་ཨ་ནི་ཨ་རིའི་སྲིད་གཞུང་གིས་ད་སྲིད་འཛིན་འོས་བསྡུ་ཚུགས། ཨ་ནི་སྲིད་འཛིན་གསར་པ་འོས་འདེམས་བྱས། འོས་འདེམས་ཕེབས་བྱས་ཨ་ནི་ཌོ་ནལ་ཊམ་མཆོག་ལ་སྲིད་འཛིན་ཐོབ་བྱས། ད་ཁོང་གི་སྲིད་གཞུང་འདི་གིས་ད་ཨ་ནི་མ་དངུལ་མང་པོ་ཞེ་པོ་ཅིག་མཚམས་འཇོག་གནང་བྱས། ག་རེ་ཟེར་དགོས་རེད། ད་ཅིག་ལས་བྱེད་མང་པོ་ཞེ་པོ་ཅིག་ཨ་རི་གཞུང་ཁོ་རང་གི་ལས་བྱེད་སྟོང་ཕྲག་མང་པོ་ཅིག་ཨ་ནི་ཁུ་བསྡུ་གནང་བྱས། དེའི་ཁོངས་གཏོགས་ལ་ཡ་ཨ་ནི་ང་ཚོའི་ཨ་རིའི་རླུང་འཕྲིན་ཁང་བོད་སྐད་རླུང་འཕྲིན་ཁང་དེ་དང་། ད་ག་ནང་བཞིན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་རླུང་འཕྲིན་ཁང་དེ་གཉིས་ཚུད་བྱས། ཨ་ནི་དེ་གཉིས་ཡང་མཚམས་འཇོག་གནང་དགོས་བྱས་ནས། ཨ་ནི་སྤྱི་ཟླ་3པའི་ཚེས་15ལ་ཡ་འདུག་བྱས་ནས་མཚམས་འཇོག་གནང་བྱས། ད་དེ་ནས་བྱས་ཨ་ནི་ཨ་རིའི་རླུང་འཕྲིན་ཁང་དང་གོ་རྒྱུ་ཚོར་རྒྱུ་མེད་པར་གྱུར་བ་དང་། ད་ག་ནང་བཞིན་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་འདི་ཨ་ནི་གཏོང་མིན་ཙམ་ཞིག་ཁོ་རང་ཚོ་ད་ལས་ཀ་ཕྱག་ལས་གནང་མཁན་ཉུང་ཤས་ཅིག་གནང་བྱས་དེ་འདྲ་ཅིག་གྱུར་བ་ཡིན་པ། ད་ཨ་ནི་རང་ཉིད་སྒེར་ལ་ཆ་བཞག་ན་ད་འཚོ་བའི་ནང་གི་མཁོ་ཆས་གལ་ཆེན་པོ་ཞེ་པོ་ཅིག་མེད་པ་ཆགས་སོང་རེད། སྟོང་ཆ་ཆ་རེད་ཅིག་ནམ་རྒྱུན་དུ་ཨ་ནི་རླུང་འཕྲིན་ཁང་འདི་གཉིས་ཀྱི་ཨ་ནི་རླུང་འཕྲིན་དང་བརྙན་འཕྲིན་གསར་འགྱུར་ཉན་མཁན་དང་ལྟ་མཁན་ཡིན་པའི་ཆ་ནས། ཨ་ནི་དེ་གཉིས་ཨ་ནི་ང་ཚོ་བོད་སྤྱི་པ་ལ་ཡང་ལྟ་ཡས་དང་མཐོང་ཡས་མེད་པ་ཆགས་པ་ཡིན་དུས་གྱོང་གུན་ཆེན་པོ་ཞེ་པོ་ཅིག་ཕོག་པ་མ་ཟད། ཨ་ནི་རང་ཉིད་མི་སྒེར་ལ་ཡིན་ན་ཡང་རྦད་དེ་ཁོ་རང་ད་དེ་འདྲས་ཅིག་རྦད་དེ་ག་རེ་ཟེར་དགོས་རེད། ད་འཚོ་བའི་མཁོ་ཆས་གལ་ཆེན་པོ་ཅིག་མེད་པ་ཆགས་པ་འདྲ་ཅིག་འདུག་བྱས་ནས་ཆགས་སོང་། བྱས་ཙང་ད་རེས་ཨ་ནི་གོ་སྐབས་འདི་བརྒྱུད་ནས་ཨ་རིའི་སྲིད་གཞུང་ཡིན་ན་འདྲ། ལས་ཀྱི་སྣེ་མོ་ཚང་མ་ལ་ཡང་ཨ་ནི་ཡང་རླུང་འཕྲིན་ཁང་འདི་ཉིད་གང་མགྱོགས་མགྱོགས་ཨ་ནི་སླར་གསོ་ཡོང་ཡས་ཀྱི་ཨ་ནི་སྨོན་འདུན་དང་ཨ་ནི་འབོད་སྐུལ་ཞུ་ཡས་འདུག་ཕྱིན་ཆགས་སོང་ཞུ་ཡས་ཡིན། ཐོག་མ་དེ་ལ། བྱས་ཙང་ད་བར་ལམ་ཞིག་ལ་ཡང་ཨ་རིའི་སྲིད་གཞུང་གསར་པ་ཕེབས། སྲིད་གཞུང་གསར་པ་གིས་ད་ཅིག་སྔ་མ་སྲིད་གཞུང་ཚོས་ཨ་ནི་འཆར་གཞི་དང་འདི་འདྲའི་ག་གེ་མེད་པ་དང་། ད་ལྟ་ཆུ་དྭངས་མ་སོང་ན་རྒྱུག་བཞིན་པའི་སྐབས་དེ་ལ་ཡང་ཨ་ནི་སྲིད་གཞུང་གསར་པ་གིས་ལྷ་མཐོང་པས་ཕེབས་པ་ནང་བཞིན་བྱས་བྱས། ད་མ་དངུལ་མཚམས་འཇོག་མང་པོ་ཞེ་པོ་ཅིག་གནང་བ་ལ་བརྟེན་ནས་དེའི་ཁོངས་གཏོགས་ལ་རླུང་འཕྲིན་ཁང་དེ་གཉིས་ཚུད་ཡོད་རེད། དེ་གཉིས་ཚུད་དུས་ཨ་ནི་རྦད་དེ་ཁོ་ད་ལྟ་ཆུ་རྒྱུག་བཞིན་པ་དེ་བཀག་བཟོ་རེ་བྱས་བྱས། ཨ་ནི་རླུང་འཕྲིན་གྱི་བརྒྱུད་ལམ་ཆེན་པོ་གཉིས་རྦད་དེ་ཁ་ད་ཅིག་མཚམས་འཇོག་བྱས་བྱས། ཨ་ནི་ད་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་པ་ཡིན་དུས། གཅིག་ཨ་ནི་ང་ཚོ་བོད་པ་བོད་སྤྱི་ཡོངས་ལ་རྦད་དེ་ཁོ་རང་ཅིག་གནས་ཚུལ་མཁོ་སྤྲོད་བྱེད་མཁན་གྱི་ཨ་ནི་རྒྱང་སྲིང་རླུང་འཕྲིན་ཁང་ཆེན་པོ་གཉིས་མེད་པ་ཆགས་དུས་ཨ་ནི་རྦད་དེ་ཕངས་པོ་ཡིན་པ་དང་། ཨ་ནི་གཉིས་ནས་ཨ་ནི་རླུང་འཕྲིན་ཁང་དེ་གཉིས་ཀྱིས་ད་བར་ལམ་གཅིག་གི་འདས་པའི་གནས་ཚུལ་ནང་ལ་རྦད་དེ་ཁོ་རང་རླུང་ཅིག་ག་རེ་ཟེར་དགོས་རེད། གསར་འགྱུར་མཁོ་སྤྲོད་དེ་ཚོ་སྤུས་དག་པོ་ཞེ་པོ་ཅིག་གནང་ཡོད་རེད། དེ་འདྲ་ཡིན་དུས་གསར་འགྱུར་མཁོ་སྤྲོད་དེ་ཚོ་ཡིན་ན་ཧ་ཅང་གི་གྲ་རྒྱས་པོ། ཕུན་སུམ་ཚོགས་པོ་དེ་འདྲ་གནང་དུས་དངོས་གནས་ཧ་ཅང་འདི་གཉིས་རྦད་དེ་མཚམས་འཇོག་གནང་དེ་ལ་ང་ཚོ་ཧ་ཅང་གི་བློ་ཕམ་པོ་ཅིག་དང་། ཨ་ནི་བོད་སྤྱི་པ་ལ་ཡིན་ན་གྱོང་གུན་ཅིག་རེད་བསམ་གྱི་འདུག་ད་དེའི་མཇུག་ལ་ཨ་ནི་འདུག་ཞུས་ན་འགྲིག་འདུག་ད་དང་པོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འདི་ཨ་ནི་སྤྱི་བཏང་གི་ཨ་རིའི་གཞུང་གི་རླུང་འཕྲིན་ཁང་འདི་ཨེ་ཤེ་ཡ་ཁུལ་ལ་མེད་མ་ཞུ། སྔ་མ་གཅིག་ཏུ་ག་རེ་ཟེར་རེད། ར་ཤི་ཡ་གི་ཐོག་ལ་ད་ཅིག་ཡུ་རོབ་ཀྱི་ཐོག་ལ་ཡོད་པ་འདྲ། ད་དེ་ནས་ཨེ་ཤེ་ཡ་ཁུལ་ལ་ག་འདྲ་བྱུང་ཤག་ཟེར་ན། 1989ལོ་ལ་ཐེ་ཨན་མེན་གྱི་ཨ་ནི་དྲུག་བཞིའི་དོན་རྐྱེན་ཟེར་གྱི་ཨ་ནི་རྒྱ་ནག་ལ་ཡ་སློབ་ཕྲུག་སྟོང་ཕྲག་ཁྲི་ཕྲག་མང་པོས་རྦད་དེ་ཅིག་དམངས་གཙོའི་ལས་འགུལ་སྤེལ་བྱས། ཨ་ནི་ཐེ་ཨན་མེན་ཐང་ཆེན་ལ་འཛོམས་བྱས། ཨ་ནི་རྒྱ་ནག་ལ་ཡ་ཨ་ནི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་ཞུ་སྐུལ་བྱས་པར་བརྟེན་ནས་སྐབས་དེ་གི་གནས་ཚུལ་དེ་ད་ཞེ་པོ་ཅིག་ཆེན་པོ་ཆགས་དུས། ཨ་ནི་དེ་ཚོ་ད་ཅིག་རྒྱང་སྲིང་བྱེད་དགོས་དུས་ཨ་ནི་བརྒྱུད་ལམ་ཅིག་མེད་ན་འགྲིག་གི་མེད་པ་ཡིན་དུས། ཨ་ནི་ཨ་རིའི་སྲིད་གཞུང་གི་དམིགས་བསལ་ཨ་རིའི་གྲོས་ཚོགས་ངོས་ནས་ཨ་ནི་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་དེ་འདྲ་ཞིག་བཟོ་དགོས་འདུག་ཟེར་ནས། ཨེ་ཤ་ཡ་ཁུལ་ལ་ད་Free Asia ཟེར་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཅིག་བཟོ་དགོས་འདུག་ཟེར། དེ་བརྒྱུད་ལམ་དེ་བརྒྱུད་ནས་ཨ་ནི་ཁོ་ཚོའི་གནས་ཚུལ་དེ་ཚོ་རྦད་དེ་མི་མང་ལ་ཡང་ག་རེ་བདེན་པའི་གནས་ཚུལ་དེ་གསལ་བསྒྲགས་བྱེད་དགོས་འདུག་ཟེར་ནས་དེ་འདྲ་བྱས་ནས་ཨ་ནི་འགོ་བཙུགས་གནང་ཤག་དེ་འགོ་བཙུགས་གནང་དུས་ཨ་ནི་སྤྱིར་བཏང་གི་ད་ཅིག་1989ལོ་དྲུག་བཞིའི་གནས་ཚུལ་དེ་ཆེན་པོ་ཞེ་པོ་བྱུང་བ་ཅིག་བྱས། དེའི་གོང་ལོ་སྔོན་མ་དེ་ག་རང་ལ་ད་དཔེར་ན་87གྱི་སྤྱི་ཟླ་9པ། 87གྱི་སྤྱི་ཟླ་10པ། 88ཀྱི་སྤྱི་ཟླ་3པ། ད་ནང་ང་ཚོ་9་13ཟེར་གྱི་ལས་འགུལ་ཅིག་མི་འདུག་ད་འོ་འདི་ག་འདྲས་བྱུང་བ་རེད་ཟེར་ན། སྐབས་དེ་དུས་དྲུག་བཞིའི་གནད་དོན་རྒྱ་ནག་ཐེ་ཝན་གྱི་ད་ལྟ་འདི་གི་གོང་ལ་ལོ་གཅིག་གི་སྔོན་ལ་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་རྦད་དེ་བོད་མི་ཞི་རྒོལ་ཆེན་པོ་ཞེ་པོ་གནང་བྱས། ད་རྒྱ་ནག་གཞུང་གིས་རྦད་དེ་ཁོ་རང་མར་ཤལ་ལོ་ཟེར་དབྱིན་ཇིའི་ཐོག་ནས་བཀག་རྒྱ་ཆེན་པོ་ཞེ་པོ་བཏང་བྱས་དེ་འདྲས་ཀྱི་གནས་ཚུལ་བྱུང་བ་རེད། ད་བྱས་ཙང་གནས་ཚུལ་དེ་ཚོ་མར་མཁོ་ཅིག་མི་མང་ལ་ཡ་མཁོ་སྤྲོད་འཛམ་བུ་གླིང་ལ་ཡ་གསལ་བཤད་བྱེད་ཀྱི་བརྒྱུད་ལམ་མེད་པ་ཡིན་དུས་སྐབས་དེ་དུས་ཨ་ནི་ཅིག་ཨ་རི་ད་ལྟ་སྲིད་གཞུང་དམིགས་བསལ་ད་ཅིག་གི་གྲོས་ཚོགས་ཀྱི་ངོས་ནས་ཨ་ནི་གཏན་འབེབས་བྱས་བྱས་འདུག་བྱས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཟེར་བཙུགས། ཨ་ནི་དེ་བཙུགས་པའི་ནང་ནས་ཨ་ནི་1996ལོ་ལ་ཨ་ནི་བོད་སྐད་སྡེ་ཚན་དེ་གཞི་ནས་གསར་པ་བཙུགས་བྱས་འདི་ནང་ཨ་ནི་གནས་ཚུལ་དེ་ཚོ་སྤེལ་འགོ་བཙུགས་གནང་བྱས་ཁོ་རང་ཚོས་ཨ་ནི་ཐོག་མ་དེ་ལ་ཨ་ནི་རླུང་འཕྲིན་རང་རེ་ཌི་ཡོ་ཞུ་ར་རླུང་འཕྲིན་རང་བྱས་བྱས་རླུང་འཕྲིན་ཐོག་ནས་ཨ་ནི་གསར་འགྱུར་དེ་ཚོ་སྐབས་མཚམས་སྐབས་མཚམས་ལ་སྤེལ་བྱས་ཨ་ནི་རྦད་དེ་དཔེ་ཕན་ཐོགས་པོ་བྱུང་། 2015ལོ་ནས་ཡང་ཁོ་རང་ཚོས་དེ་བྱས་བྱས་ག་རེ་ཟེར་དགོས་རེད་ཅིག་བརྙན་འཕྲིན་གྱི་ཐོག་ནས་ཡང་གསར་འགྱུར། རླུང་འཕྲིན་གསར་འགྱུར་ཡོད་ཀྱི་ཡོད་ཀྱི་འདྲ། འདི་མཉམ་དུ་ལ་བརྙན་འཕྲིན་གསར་འགྱུར་ཁ་སྣོན་གནང་བྱས། ཕུན་སུམ་ཚོགས་པོ་ཡོད་སྒང་ལ་ཇེ་ཚོགས་སུ་བཏང་ནས་དཔེ་སྤུས་དག་རུ་བཏང་བྱས། དེ་འདྲ་གི་ཟུང་འབྲེལ་གྱི་ཨ་ནི་བརྙན་འཕྲིན་དང་རླུང་འཕྲིན་མཉམ་དུ་ཡོད་པའི་ཨ་ནི་བརྒྱུད་ལམ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བྱས་ཨ་ནི་བོད་སྤྱི་པ་ལ་ཡང་ཕན་ཐོགས་ཧ་ཅང་ཆེན་པོ་བྱུང་ཡོད་རེད། བྱས་ཙང་དེ་འདྲའི་གི་བརྒྱུད་ལམ་ཅིག་འདུག་སེ་ཆད་ཡོང་དུས་ཨ་ནི་ང་ཚོ་བོད་སྤྱི་པ་ལ་ག་ཚོད་ཀྱི་གྱོང་གུན་ཕོག་གི་ཡོད་མ་རེད། ཕོག་གི་ཡོད་དང་མེད་དེ་རྣམ་པ་ཚོ་ཐོན་མཁྱེན་གསལ་རང་རེད་ཞུ་ཡ་བྱས། ད་གཉིས་པ་དེ་ལ་ཡ་ཨ་རིའི་རླུང་འཕྲིན་ཁང་དེ་རེད། ཨ་རིའི་རླུང་འཕྲིན་ཁང་དེ་VOAཟེར་དེ་90 གོ་གྲངས་ཀྱི་སྔོན་ལ་རྦད་དེ་ཡོད་འདྲ། སྐད་ཡིག་གཞན་དག་ཐོག་ལ། ད་ང་ཚོའི་བོད་སྐད་ཀྱི་སྡེ་ཚན་91ནས་འགོ་བཙུགས་བྱས། ཨ་ནི་ང་ཚོ་ཕྱི་གསལ་ནང་གསལ་འདྲ་བོ་དེ་དག་90 གོ་གྲངས་ཆ་ཚང་91 92 93ཐོག་ནས་ཨ་ནི་རྦད་དེ་རྒྱ་ཆེ་རུ་ཆེ་རུ་བཏང་བྱས། ཨ་ནི་ཁོ་རང་ཚོས་ཡང་རླུང་འཕྲིན་གྱི་ཐོག་ནས་ཐོག་མར་རླུང་འཕྲིན་བྱས། དེ་ནས་ཨ་ནི་ཡང་བརྙན་འཕྲིན་སླེབས་བྱས། ད་བརྙན་འཕྲིན་སླེབས་དུས་ཨ་ནི་ཨ་རིའི་བརྙན་འཕྲིན་གྱི་གསར་འགྱུར་དེ་ད་རྦད་དེ་ཨ་ནི་གྲགས་ཆེན་པོ་ཞེ་པོ་ཆགས་བྱས། ཁོ་ཚོས་ཡང་འདི་ག་རེ་ཟེར་དགོས་རེད། བརྙན་འཕྲིན་གྱི་གསར་འགྱུར་དེ་དཔེ་གྲགས་ཆེན་པོ་དང་ཡག་པོ་སྤུས་དག་པོ་ཁོ་ཚོས་ཁོ་རང་ཚོས་ཤུགས་དེ་ལ་སྐྱོན་གྱི་ཡོད་འདྲ། ང་ཚོས་ད་བསམ་ཚུལ་རོགས་ལ། བྱས་ཙང་དང་པོ་ཀུན་གླེང་བྱས། ཀུན་གླེང་གསར་འགྱུར་བྱས། དེ་ནས་ཀུན་གླེང་བྱས་ནས་ཡང་ག་རེ་ཟེར་དགོས་རེད། ཅིག་སྐབས་མཚམས་སྐབས་མཚམས་ལ་གནས་ཚུལ་ཆེན་པོ་ག་རེ་བྱུང་བ་དེའི་ཐོག་ལ་བགྲོ་གླེང་གནང་བྱས་མི་མང་ལ་ཡ་ཨ་ནི་འདུག་བྱས་ནས་རྒྱང་སྲིང་གནང་། ད་ག་ནང་བཞིན་གྱི་དེའི་ནང་ལ་ཡང་ལེ་ཚན་མང་པོ་ཞེ་པོ་ཅིག་གསར་པ་ཁ་སྣོན་བྱས། རྦད་དེ་ལེ་ཚན་མང་པོ་ཅིག་འཁྲུག་ཆ་དོད་པོ་བཟོས་གནང་བྱས། དཔེར་ན་དེ་ག་རེ་ཟེར་དགོས་རེད། དེ་དྲ་སྣང་བོད། དྲ་སྣང་བོད་ནང་ལ་ཨ་ནི་དྲ་རྒྱ་ནང་ལ་གནས་ཚུལ་དེང་སང་མང་པོ་ཞེ་པོ་ཅིག་ཡོང་ར། ད་དེ་ཚོ་གསར་པ་གསར་པ་ག་རེ་ཡོང་བ་ཚང་མ་མི་མང་ལ་ངོ་སྤྲོད་བྱེད་ཅིག་ངོ་སྤྲོད་བྱེད་ཅིག་དཔེ་ཕན་ཐོགས་པོ་བྱུང་ཡོད་རེད། ད་ནང་བཞིན་གྱི་ཨ་ནི་དེ་འགྲོ་ཡོད་ར། ཁ་བའི་མི་སྣ། ཨ་ནི་བུད་མེད་ཀྱི་ལེ་ཚན། ཨ་ནི་འདི་ག་རེ་ཟེར་དགོས་རེད། དཔེ་ཀློག་དཔེ་ཀློག་ཞུ་དུས་ཨ་ནི་དཔེ་དེབ་ངོ་སྤྲོད། དེ་ནང་ལ་ཨ་ནི་རྒྱུ་མཚན་གནས་ཚུལ་ག་རེ་ཡོད་པ་དེ་ཚོ་གསལ་བཤད་དེ་འདྲ་བྱེད་དུས་ཨ་ནི་ཕན་ཐོགས་ཞེ་པོ་བྱུང་སོང་། ཨ་ནི་བུད་མེད་ཀྱི་སྡེ་ཚན་བྱས། ཨ་ནི་ད་ག་ནང་བཞིན་གྱི་ཆབ་སྲིད་བཙོན་པའི་ངོ་སྤྲོད་དེ་འདྲ་བྱས་བྱས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་དགོངས། དེ་ནང་ལ་ཨ་ནི་དེ་ཁོ་ར་ག་རེ་ཞུ་རེད། ལེའུ་གསར་པ་མང་པོ་ཞེ་པོ་ཅིག་ཁ་སྣོན་གནང་གི་གནང་གི་བྱས་བྱས་རྦད་དེ་ཁོ་ར་གསར་འགྱུར་ཚོ་ཧ་ལས་པ་ཚགས་ཚུད་པོ་ཡག་པོ་སྤུས་དག་པོ་དེ་འདྲ་གནང་དུས་ང་ཚོ་ལ་དངོས་གནས་བརྒྱུད་ལམ་ཆེ་ཁག་གཉིས་དེ་འདུག་བྱས་ནས་མ་དངུལ་མཚམས་འཇོག་གནང་དུས་ང་ཚོ་ལ་གྱོང་གུད་ཆེན་པོ་ཞེ་པོ་ཅིག་ཕོག་ཡ་ཅིག་དང་། ཨ་ནི་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ཡ་དངོས་གནས་ང་ཚོ་གནས་ཚུལ་ངོ་མ་དེ་མཁོ་སྤྲོད་བྱེད་ཡ་དེ་འདུག་སེ་བྱས་བརྒྱུད་ལམ་ཅིག་ཆེན་པོ་གཉིས་འགག་ཡོང་དུས་དངོས་གནས་དྲང་གནས་ཕངས་པོ་རེད་བསམ་གྱི་འདུག་བྱས་ཙང་འདི་ད་མ་དངུལ་སླར་གསོ་བྱུང་ན་མཉམ་སླར་ཡང་ད་ག་རང་ཡོང་ཡ་གི་ང་ཚོས་སྨོན་འདུན་ཞུ་གི་ཡོད་ལ། འདུག་སེ་བྱས་ནས་ཡོང་ཡ་གི་ང་ཚོས་རེ་བ་ཡང་རྒྱག་གི་ཡོད། བྱས་ཙང་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་མཁྱེན་གསལ་རེད། ད་དེང་སང་གི་སྤྱི་ཚོགས་དེ་ང་ཚོའི་དྲ་རྒྱའི་སྤྱི་ཚོགས་ཡིན་སོང་། དྲ་རྒྱའི་གི་ད་ཅིག་གི་བྱས་ཙང་དྲ་རྒྱའི་སྤྱི་ཚོགས་དེ་ལ་ཡང་ང་ཚོས་ཨ་ནི་གསར་འགྱུར་བརྒྱུད་ལམ་དེ་ཚོ་སྤུས་དག་པོ་བྱས་ཏེ་ཡག་པོ་དེ་མུ་མཐུད་ནས་མ་བྱུང་ན་དཔེ་ཨ་ནི་དཔེ་དེ་ཟང་ཟིང་མང་དྲགས་བྱས། ཨ་ནི་གནས་ཚུལ་མཁོ་སྤྲོད་དངོས་གནས་དྲང་གནས་དེ་ག་འདྲ་ཡིན་ང་ཚོ་ཧ་མ་གོ་བྱས། ཨ་ནི་དཀའ་ངལ་འཕྲད་ཡོད་པ་རེད། བྱས་ཙང་ད་ལྟའི་སྤྱི་ཚོགས་དེ་ཨ་ནི་བརྒྱུད་ལམ་གྱི་སྤྱི་ཚོགས་ཡིན། བརྒྱུད་ལམ་དེ་ཚོ་མེད་པ་ཆགས་དུས་ཨ་ནི་ང་ཚོ་ལ་ཨ་ནི་གནས་ཚུལ་གསར་པ་ཤེས་རྟོགས་ཡོང་ཡ་ཁྱོན་ནས་ཡོང་མ་རེད། བྱས་ཙང་སྤྱིར་བཏང་གི་འདུག་ཞུས་ན་ཨ་ནི་ག་རེ་ཟེར་དགོས་རེད། དམངས་གཙོའི་རྒྱལ་ཁབ་ནང་ལ་གལ་ཆེ་ཤོས་དེ་ག་འདྲ་ཡིན་རེད་ཟེར་ན། ཨ་ནི་ཀ་བ་གསུམ་ཡོད་རེད་ཟེར་གི་རང་ང་ཚོས་ཀ་བ་གསུམ། ཀ་བ་གསུམ་ནང་ནས་ཨ་ནི་ཀ་བ་བཞི་པ་ཅིག་ཡོད་ན་ག་རེ་རེད་ཟེར་ན། ཀ་བ་བཞི་པ་དེ་ཨ་ནི་བརྒྱུད་ལམ་ཁག་བརྒྱུད་ལམ་ཁག་དེ་ཨ་ནི་རླུང་འཕྲིན་དང་ཨ་ནི་ཅིག་ཚགས་ཤོག་དང་དེ་ཚོ་རེད་བ། གསར་འགྱུར་བརྒྱུད་ལམ་ཚོ། འོ་དེ་ཚོ་ཡིན་དུས་དེ་འདྲའི་གི་བརྒྱུད་ལམ་ཅིག་ཆེན་པོ་གཉིས་ཨ་ནི་རྒྱུག་བཞིན་པ། ད་ལྟ་འགྲོ་བཞིན་པ་གནང་བཞིན་པ་དེ་འདྲ་ཅིག་ཧོབ་དེ་ག་ལ་མཚམས་འཇོག་ ད་ལྷ་མཐོང་འདྲ་རྒྱབ་བྱས་ད་དེ་འདྲ་ཅིག་མཚམས་ཤོར་བ་འདུག་ཕྱིན་ལམ་སང་བཞག་པ་བཟོ་འདྲ་ཆགས། དེ་འདྲ་ཆགས་དུས་ཨ་ནི་ང་ནི་དངོས་གནས་སྤྱི་ཚོགས་ནང་ལ་ཡ་ཨ་ནི་རྦད་དེ་ཁོ་རང་ཅིག་ང་ཚོ་བོད་པ་ཚོ་ཡིན་ན་དམིགས་བསལ་དོ་སྣང་ཡོང་མཁན་ཅིག་ཡིན་ན་ཨ་ནི་འཚོ་བའི་ནང་ལ་མཁོ་ཆས་དངོས་གནས་དྲང་གནས་ཅིག་གལ་ཆེན་པོ་ཅིག་མེད་པ་ཆགས་པའི་བཟོ་འདྲ་ཆགས་ཅིག་ད་ཁོ་རང་ཚོ་གསར་འགྱུར་ཚོ་སྤུས་དག་པོ་ཅིག་ཡིན་པ་ཅིག་ལ་མང་པོ་ཅིག་མཁོ་སྒྲུབ་བྱེད་ན་ཁོ་ཚོས་ཅིག་རྒྱང་སྲིང་དུས་ཐོག་ལ་གནང་དུས་ང་ཚོ་གསར་འགྱུར་ག་ས་ག་ལ་འཚོལ་མི་དགོས་ཅིག་དངོས་གནས་ཚོ་མཁོ་སྒྲུབ་ཁོ་རང་ཚོ་དེ་ནང་ལ་ལྟ་ཆོག་ཆོག་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟའི་ཆ་ལ་འདི་མཚམས་ཆད་དུས་ཨ་ནི་ང་ཚོ་ལ་དངོས་གནས་བོད་ཀྱི་རིག་གཞུང་ཡིན་ན་འདྲ། བོད་ཀྱི་ཆབ་སྲིད་ཡིན་ན་འདྲ། ཆོས་ཀྱི་ཆོས་ཡིན་ན་འདྲ། ག་རེ་ཡིན་ན་རྦད་དེ་ཁོ་རང་ང་ཚོ་ལ་གྱོང་གུན་ཆེན་པོ་ཅིག་འདྲ་འདུག་གཉིས་ནས་བརྒྱུད་ལམ་ཁག་གཉིས་དེའི་ནང་ལ་འདས་པའི་གནས་ཚུལ་ནང་ལ་རོབ་ཙམ་ཞུས་ཡིན་ན་ག་རེ་གཙོ་ཆེ་བཏོན་གནང་འདུག་ཟེར་ན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་མཛད་འཕྲིན་དེ་ཚོ་རྦད་དེ་ཧ་ལས་པ་གསལ་པོ་སྟོན་བྱས་རྦད་དེ་ཁོ་རང་ཁ་རི་ཁ་ཐུག་ལ་དེ་རྒྱལ་སྤྱི་ནང་ལ་འདུག་བཞིན་བསྟན་གནང་དུས་རྦད་དེ་ཕན་ཐོགས་པོ་ཞེ་པོ་བྱུང་བ་རེད། ད་ནང་བཞིན་བོད་ནང་གི་གནས་ཚུལ་བོད་ནང་ལ་གནས་ཚུལ་རབ་དང་རིམ་པ་བྱུང་རང་ལུས་མེར་སྲེག་ག་ཚད་བཏང་གནང་འདུག་དེ་ཚོ་ཁ་ཐུག་ཁ་ཐུག་ཁ་ཐུག་ལ་རྦད་དེ་ངོ་སྤྲོད་གནང་བྱས་དངོས་གནས་རྒྱལ་སྤྱིའི་ནང་ལ་ཧ་ལས་པའི་ཕན་ཐོགས་བྱུང་བ་རེད། ད་ག་ནང་བཞིན་ཨ་ནི་བཙན་བྱོལ་བོད་གཞུང་གི་གནས་ཚུལ་རྒྱལ་སྤྱིའི་གནས་ཚུལ་དེ་འདྲ་ཡིན་དུས་རྦད་དེ་དངོས་གནས་རླུང་འཕྲིན་ཁང་བརྒྱུད་ལམ་ཆེན་པོ་དེ་འདྲ་གཉིས་ཨ་ནི་མཚམས་འཇོག་གནང་དུས་ཨ་ནི་ང་ཚོ་ལ་རྦད་དེ་གྱོང་གུན་ཆེན་པོ་ཅིག་ཡིན་དུས་ད་ལྟའི་ཆ་ལ་ཨ་ནི་དེ་གཉིས་སླར་གསོ་ཡོང་ཡའི་ཆེད་དུ་ང་ཚོས་ཨ་ནི་ག་བ་འབོད་སྐུལ་ཞུས་ན་ཞུ་དགོས་འདུག་འདི་འདྲ་ཞིག་ཞུ་གི་ཡོད། སྤྱིར་བཏང་གི་ང་ཚོ་ཨ་ནི་དེང་སང་གི་སྤྱི་ཚོགས་དེ་ད་མི་རེ་ལ་ཅིག་གི་ཁ་པར་རེ་རེ་ཡོད་དུས་ཁ་པར་ནང་ལ་གསར་འགྱུར་ག་རེ་ཡིན་ན་བཏང་ཆོག་ཆོག་རེ་ཅིག་ཡོད་རེད་དེ། ཡིན་ན་དེ་ཚོ་ཁུངས་ལྡན་པ་ཅིག་ག་འདྲ་ཡིན་ཧ་གོ་མི་རུང་། ད་རླུང་འཕྲིན་ཁང་ཚོ་སྟོན་ཡ་དེ་དངོས་གནས་ཁུངས་ལྡན་པ་ཅིག་དང་སྤུས་དག་ཅིག་ཏུ་ཡོད་པ་བརྒྱ་ཆ་དང་འགྲོ་ན། དེ་འདྲ་ཡིན་དུས་ད་ང་ཚོས་བར་ལམ་ཡུ་ཊུབ་པ་ཚོས་ཨ་ནི་དེའི་སྐོར་ལ་ཡང་དེ་འདྲའི་གནས་ཚུལ་གལ་ཆེན་པོ་དེའི་སྐོར་ལ་ཨ་ནི་ཁོ་ཚོས་གལ་འགན་འབོད་སྐུལ་གནང་ཡ་ད་ད་དེ་མཚམས་ཆད་བྱས་ཨ་ནི་བོད་པའི་སྤྱི་ཚོགས་ལ་ཅིག་ཞན་ཆ་ག་རེ་ཟེར་ཅིག་གྱོང་རག་པ་དང་དེ་འདྲའི་སྐོར་རྩ་བ་ཉིད་ནས་ཤེས་ནས་ངས་གོ་མ་སོང་། དངོས་གནས་བྱས་ན་དེའི་སྐོར་དེ་འབོད་སྐུལ་གནང་ཡ་དང་ཨ་ནི་མ་དངུལ་སླར་གསོ་ཡོང་ཡ་ཆེད་དུ་ཕྲན་བུ་ཕྲན་བུ་གསུང་ཐུབ་ན་ཡག་པོ་རེད། ད་དེ་རིང་སང་གི་སྤྱི་ཚོགས་དེ་ཟང་ཟིང་གི་སྤྱི་ཚོགས་ཡིན་དུས་ད་གླེང་གཞི་ཅན་ཡོད་པ་དང་རྙོག་དྲ་ཡོད་པ་བྱས་ན་ཁོ་ལག་པ་འཆང་ཡ་དེ་དགའ་བོ་ཆེ་བོ་བྱེད། ད་དངོས་གནས་ཚུལ་བོད་མི་རིགས་ལ་ཕན་པ་ཅིག་དང་བོད་མི་རིགས་ལ་ཨ་ནི་དེ་འདྲ་གི་ཨ་ནི་ཞབས་ཕྱི་ཞུ་མཁན་གྱི་ཨ་ནི་ཅིག་ག་རེ་ཟེར་བརྒྱུད་ལམ་ཆེན་པོ་གཉིས་འདུག་ག་འགྲོ་དུས་བློ་ཕམ་མེད་པ་བཟོ་རེད་ང་ཚོ་ལ། དེ་དངོས་གནས་ཧ་ལས་ཕམ་པོ་རེད། དེའི་ཐོག་ལ་ང་ཚོས་འབོད་སྐུལ་ཞུ་གི་ཡོད། མུ་མཐུད་ནས་དེ་ཉིད་སླར་གསོ་ཡོང་བའི་ཆེད་དུ་ང་ཚོས་ག་རེ་བྱེད་དགོས་འདུག་འོ་ད་དེའི་ཐོག་ལ་ཨ་ནི་ཚང་མས་ཤུགས་སྐྱོན་བྱས་ཨ་ནི་དངོས་གནས་རླུང་འཕྲིན་ཁང་གཉིས་དེ་ང་ཚོ་ལ་དངོས་གནས་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་མ་འོངས་པར་ཡིན་ན་ཡང་དེ་ཉིད་མུ་མཐུད་ནས་ཨ་ནི་སླར་གསོ་བྱུང་བྱས་ང་ཚོ་སྔར་བཞིན་གོ་ཡ་གི་རེ་བ་རྒྱག་གི་ཡོད། དཔེར་ན་དཔེ་མཚོན་གཅིག་ཞུས་ན་ངའི་ཨ་མ་ལགས་ད་ལྟ་དགུང་ལོ་95ལ་ཕེབས་བསྡད་ཡོད། ད་ཨ་མ་ལགས་དགོང་དག་རེ་ཞིག་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་དེ་གསར་འགྱུར་དེ་རྟག་པར་གསན་གནང་གི་རེད། ད་གསན་གནང་དུས་དེ་རིང་སང་གསན་གནང་དུས་ཨ་ནི་དྲི་བ་ཅིག་བཀོད་གནང་གི་འདུག་ཨ་མ་ལགས་ད་དེ་རིང་སང་ང་ཚོའི་རླུང་འཕྲིན་ཁང་གི་གསར་འགྱུར་ཉུང་ཉུང་ཅིག་མ་ཞིག་མི་འདུག་ག་རེ་ཡོད་ལ་མེད་བཟོ་རེད་འདུག་ག་འདྲ་ཆགས་རེད་ཟེར་ནས་གསུང་གི་འདུག་བྱས་ཙང་ངས་ཞུས་ཡིན། ད་ལྟ་ཨ་མི་རི་ཀའི་སྲིད་གཞུང་གསར་པ་ཕེབས་པ་རེད། ད་ཁོ་རང་ཚོས་མ་དངུལ་མཚམས་འཇོག་གནང་རེད། མཚམས་འཇོག་གནང་དུས་ཨ་ནི་ང་ཚོའི་ལས་ཀ་ཕྱག་ལས་གནང་མཁན་ཚོ་ཡང་ཕྱག་ལས་མེད་པ་ཆགས་ཨ་ནི་སྟོན་གནང་ཐུབ་ཀྱི་ཡོད་མ་རེད། འོ་འདུག་སེ་ནས་འགྲེལ་བཤད་རྒྱག་བྱུང་། ད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་འདུག་ལས་འགུལ་དེའི་ཤུགས་རྐྱེན་དང་ཕན་ཐོགས་ཇི་ཡོད་སྐོར་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འཆར་འགན་འཛིན་བསྟན་འཛིན་ལེགས་ལྡན་ལགས་ཀྱིས་ལས་འགུལ་དེའི་རིགས་ཐེངས། ད་ག་ནང་བཞིན་ཨ་ནི་མི་རབས་རྒན་པ་མང་པོ་ཅིག་གིས་ད་ཅིག་གནས་ཚུལ་ཡོང་ས་དེ་རླུང་འཕྲིན་ཁང་དེ་གཉིས་རེད། སྤྱིར་བཏང་ང་ཚོ་བོད་གཞུང་གི་མི་བོད་ཀྱི་ཊི་ཝི་དང་དེ་འདྲ་བརྙན་འཕྲིན་དང་དེ་འདྲ་ཡོད་རེད། ཡིན་ན་ང་ཚོ་བཙན་བྱོལ་སྐྱབས་བཅོལ་གཞུང་ཅིག་ཡིན་དུས་ཆ་ཚང་དེ་འདྲའི་གི་ཨ་ནི་ཨ་རི་གི་གཞུང་དང་དོ་བ་ཅིག་ང་ཚོས་གནང་ཐུབ་ཡ་དངོས་གནས་ཁག་པོ་རེད། དེ་ཡིན་དུས་ཨ་མི་རི་ཀ་སྲིད་གཞུང་ནས་ཨ་ནི་མཐུན་རྐྱེན་བྱས་གནང་དགོས་རེད། ཨ་ནི་དེ་ག་ནང་བཞིན་ཆ་རྐྱེན་ཡོད་རེད། ད་དེ་ཚོ་ཆ་ཚང་ཡོད་དུས་ཨ་ནི་དངོས་གནས་དྲང་གནས་གནས་ཚུལ་ག་རེ་སྤེལ་ཡོད་ན་སོ་སོའི་རྒྱང་སྲིང་མིག་མེད་མིག་ཐོག་ལ་སྨིན་པ་ཟེར་དེ་ཡོང་གི་འདུག་ཡང་རང་ཉིད་ང་རང་ཡིན་ན་སྔོན་མ་དེ་སྔོན་ལ་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། བརྒྱུད་ལམ་གྱི་ལས་ཀ་བྱེད་མཁན་ཅིག་ཡིན་པ་དང་། བརྒྱུད་ལམ་གྱི་ལས་ཀ་བྱེད་མྱོང་བ། དེ་ཡང་གནད་ཡོད་མི་སྣ་ཅིག་བྱེད་མྱོང་བ་ལ་བརྟེན་ནས་བརྒྱུད་ལམ་དེ་གལ་ཆེན་པོ་ག་ཚོད་ཡིན་པ་ཅིག་ཤེས་ཀྱི་ཡོད་དུས། བརྒྱུད་ལམ་དེ་མེད་པ་ཆགས་དུས་དངོས་གནས་བོད་པའི་སྤྱི་ཚོགས་ལ་ཧ་ལས་པའི་གྱོང་གུན་ཅིག་འདུག་ཅིག་མཐོང་གི་འདུག་བྱས་ཙང་ད་དེ་མ་དངུལ་སླར་གསོ་ཡོང་ཡ་ལ་ཡ་རྣམ་པ་ལྷན་རྒྱས་མི་ཚང་མ་ང་ཚོ་བོད་པ་ཚང་མ་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་རྣམ་པ་ཚང་མས་ཧ་རུ་བ་རུ་བྱས་ཏེ་སླར་གསོ་ཡོང་ཡ་གི་ཨ་ནི། དེ་འདྲ་ཡིན་དུས་ད་རེས་ཨ་ནི་སྲིད་གཞུང་གསར་པ་གི་ད་དགོངས་བཞེས་གསར་པ་ཅིག་བཞེས་བྱས་ང་ཚོའི་རླུང་འཕྲིན་ཁང་གཉིས་དེ་སླར་ཡང་སླར་གསོ་ཡོང་ཡ་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་། ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།